གོང་ས་མཆོག་ཉི་ཧོང་གི་རཱད་ཀ་གཙུག་ལག་སློབ་གཉེར་ཁང་དུ་བཀའ་སློབ་གསུང་བཤད་གནང་ཡོད་པ། བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་གིས་ཀུན་ཕན་སྨིན་གྲོལ་གླིང་དུ་ཞུགས་འབུལ་གནང་ཡོད་པ། བོད་ནང་གི་འཛམ་ཐང་རྫོང་ཁོངས་སུ་མང་ཚོགས་ཀྱི་ལག་ནས་ཡིག་ཆ་སྟོན་རྒྱུ་མེད་པའི་ཁྲིམས་ཐག་འཁྲུ་བཞིན་པ་རེད། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་བོད་ཟླ་10པ་གི་ཚེས་12་དང་2018་སྤྱི་ཟླ་11་གི་ཚེས་20་གཟའ་མིག་དམར་རེད། བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་རཱད་ཀ་གཙུག་ལག་སློབ་གཉེར་ཁང་དུ་བཀའ་སློབ་གསུང་བཤད་གནང་ཡོད་པ་རེད། སྤྱི་ཚེས་10་གི་ཉིན་གོང་ས་མཆོག་ཉི་ཧོང་གི་རཱད་ཀ་གཙུག་ལག་སློབ་གཉེར་ཁང་དུ་ཆིབས་བསྒྱུར་གནང་སྐབས་དགེ་ལས་སློབ་ཕྲུག་བརྒྱ་ཕྲག་དུ་མས་སློབ་གྲྭ་གི་ལམ་གཡས་གཉིས་ལ་ལངས་ཏེ་བོད་ཀྱི་རྒྱལ་དར་རེ་ལག་འཕྱར་ཏེ་ཕེབས་བསུ་གི་སྣེ་ལེན་ཞུས་ཡོད་འདུག་གོང་ས་མཆོག་གིས་སློབ་གྲྭ་དེ་གི་སློབ་ཕྲུག་1700་ལྷག་ལ་བཀའ་སློབ་གསུང་བཤད་ཀྱི་མཛད་རིམ་སྐབས་གོང་ས་མཆོག་ལ་རཱད་ཀ་གཙུག་ལག་སློབ་གཉེར་ཁང་གི་འགན་འཛིན་མཆོག་གིས་རྩོམ་རིག་མཁས་པ་གི་ཆེ་བསྟོད་ཚར་ཆེན་ཞིག་འབུལ་བཞེས་མཛད་འདུག་སྐབས་དེར་གོང་ས་མཆོག་གིས་ང་ཚོ་ལ་དུས་རབས་21པ་དེ་བཞིན་ཞི་བདེ་གི་དུས་རབས་ཤིག་བསྐྲུན་རྒྱུ་ལ་གོ་སྐབས་ཡོད་པ་མ་ཟད། གལ་སྲིད་དཀའ་རྙོག་བྱུང་ནའང་དེ་དག་ཐམས་ཅད་དྲག་ཤུགས་བེད་སྤྱོད་བྱས་པ་ལས་གྲོས་མོལ་གྱི་ལམ་ནས་སེལ་དགོས་ཀྱི་རེད་ཅེས་སོགས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག་སྤྱི་ཚེས་18་ཉིན་གོང་ས་མཆོག་གིས་ཉི་ཧོང་གི་ཆི་བ་མངའ་ཁུལ་གྱི་ཨ་ཤ་ཧ་ར་གྲོང་ཁྱེར་ནང་གསར་བཞེངས་གནང་བའི་ཤེས་རབ་སྐྱེད་ཚལ་གླིང་སློབ་གཉེར་ཁང་དེ་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་པ་དང་། སློབ་གཉེར་ཁང་དབུ་འབྱེད་མ་གནང་གོང་ཤེས་རབ་སྐྱེད་ཚལ་གླིང་སློབ་གཉེར་ཁང་ལ་འཚམས་གཟིགས་ཕེབས་པ་ལ་དྲན་རྟེན་ཆེད་དུ་ཤིང་ནགས་ཤིག་འདེབས་འཛུགས་གནང་ཡོད་པ་རེད། དེ་མཚུངས་དབུ་འབྱེད་མཛད་སྒོ་གི་ཐོག་གོང་ས་མཆོག་གིས་གང་ཉིད་སྐུ་འཁྲུངས་ཡུལ་སྟག་འཚེར་ཉེ་འདབས་དུ་ཆགས་པའི་སྐུ་འབུམ་དགོན་པ་གི་དགེ་འདུན་པ་ཕལ་ཆེ་བ་སོག་པོ་ཡིན་པ་དང་གང་ཉིད་བོད་ཀྱི་རྒྱལ་ས་ལྷ་ས་ལ་སྐུ་ཡོན་བཞུགས་བཞིན་གནང་སྐབས། མཚན་ཞབས་པ་སྤྱི་དོན་སེ་འབྲས་དགའ་གསུམ་ནས་འདོན་སྤྲོད་གནང་བའི་ཁོངས་ནས་ཡག་ཤོས་དང་ཤུགས་རྐྱེན་ཆེ་ཤོས་གནང་མཁན་དེ་སོག་པོ་གི་དགེ་བཤེས་དངོས་གྲུབ་ཚོགས་གཉིས་ཡིན་པ་སོགས་གང་ལྟར་བོད་དང་སོག་པོ་གི་བར་འབྲེལ་བ་གཏིང་ཟབ་ཡོད་པའི་གནས་ཚུལ་མང་པོ་ཞིག་གསུངས་གནང་འདུག་དེ་རྗེས་གོང་ས་མཆོག་གིས་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་གི་གསུང་ཆོས་གནང་ཡོད་པ་རེད། ཚེས་17་ཉིན་གོང་ས་མཆོག་གིས་ཉི་ཧོང་གི་རྒྱལ་ས་ཐོ་ཀིའོ་རུ་མི་མང་མང་ཚོགས་2800་ཙམ་ལ་ང་ཚོ་ཁྱིམ་ཚང་གཅིག་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་གསུང་བཤད་གནང་ཡོད་ཅིང་། བཀའ་སློབ་གསུང་བཤད་ཀྱི་མཛད་རིམ་དེ་ནི་གོ་སྒྲིག་ཞུ་མཁན་ནི་ཤེས་རབ་སྐྱེད་ཚལ་གླིང་སློབ་གཉེར་ཁང་དང་གོང་ས་མཆོག་གི་སྐུ་ཚབ་ལས་ཁུངས་ངམ་ཉི་ཧོང་ནང་ཡོད་པའི་བོད་ཀྱི་ཁང་པ་དང་དེ་བཞིན་བོད་དང་སོག་པོ་གི་རིག་གཞུང་བརྗེ་ལེན་རྒྱབ་སྐྱོར་ཚོགས་པ་བཅས་ཡིན་པ་རེད། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཧོན་སུར་གཞིས་མི་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ལག་བསྟར་དགོས་པའི་བླང་དོར་བཀའ་སློབ་གནང་ཡོད་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་གིས་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོས་སངས་རྒྱས་ཀྱི་བསྟན་པ་དེ་རྨོངས་དད་ཀྱི་གཞན་དབང་དུ་མ་སོང་བར། ནང་ཆོས་ལ་སློབ་གཉེར་བྱེད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་གནང་གལ་ཆེ་བའི་སྐོར་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས། ཟླ་བ་འདིའི་ཕྱི་ཚེས་16་ཉིན་གྱི་ཕྱི་དྲོ། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་གཞིས་བྱེས་ཚོགས་ཁང་གི་ནང་དུ་གཞིས་ཁོངས་དེའི་དབུ་ལས་སེར་སྐྱ་མི་མང་དང་། སློབ་ཕྲུག་དང་བཅས་པ་བོད་མི་ཁྱོན་ཆེ་ཞིག་ལྷན་ཞུགས་ཐོག་ལམ་སྟོན་གནང་སོང་། གོང་ས་མཆོག་གི་དགོངས་གཞི་གཙོ་བོ་དེ་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་དེ་རྒྱུན་རིང་དུ་འཇིག་རྟེན་ཁྱོན་ཡོངས་ལ་གནས་ཐུབ་ཡག་དགོངས་པ་བཞེས་ཡོད་རེད། དེའི་ཐབས་ལམ་ཡོད་ན་མེད་ན་དེ། རྨོངས་དད་ཀྱི་དབང་དུ་མ་སོང་བ་བྱས་ནས། དབང་རྟུལ་ཆོས་ཀྱི་རྗེས་འབྲང་ནང་བཞིན་བྱས་ནས་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་པ་ཡིན་ཙང་། ཚང་མ་ལོག་གི་རང་རང་གི་བློ་ཡི་ནུས་པ་དང་མཐུན་པའི་སློབ་སྦྱོང་བྱས། རིན་པོ་ཆེ་མཆོག་གི་བཀའ་སློབ་དེ་བཞིན་རབ་རྒྱས་གླིང་ས་གནས་འགོ་འཛིན་ལས་ཁང་ནས་གཞིས་ཁོངས་དེའི་མང་ཚོགས་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དེ་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོས་སྒྲུབ་དགོས་པའི་ལས་འགན་གང་ཡིན་གྱི་ཐད་ལམ་སྟོན་གནང་བའི་གསལ་འདེབས་ཞུས་པ་ལྟར། བཀའ་སློབ་དེ་བཞིན་གནང་བ་བཞིན་པ་མ་ཟད། སྐབས་དེར་ད་དུང་རིན་པོ་ཆེ་མཆོག་གིས་མུ་མཐུད་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་བཞི་ལས། དང་པོ་འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏང་ཐབས་སུ་མཛད་འགན་བཞེས་བཞིན་པའི་ཐོག་མགོན་པོ་གང་ཉིད་ནས་གདམས་ངག་སྔ་ཕྱིར་ཕེབས་པའི་ཁག་ལག་བསྟར་གང་ཐུབ་གཟིགས་དགོས་པ་གསུངས་གནང་སོང་། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏང་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེས་དགོངས་བཞེས་གནང་གི་ཡོད་པ་ཡིན་ཙང་། རང་རང་སོ་སོའི་སྤྱོད་ལམ་དེ་བཟང་སྤྱོད་དང་མི་འགལ་བ་བྱས། དེ་དང་ཆབས་ཅིག་ཏུ་གོང་ས་མཆོག་གིས་བསྩལ་བའི་ གདམས་ངག་གསར་པ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སོགས་པའི་སྒོ་ནས་རང་དང་རང་གི་ཕྲུ་གུ། ཁྱིམ་ཚང་། སྤྱི་ཚོགས་ནང་ལ་བཟང་སྤྱོད་གོང་འཕེལ་བཏང་ཡག་གི་ཐབས་ཤེས་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ཡ། དེ་བཞིན་དུ་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་གཉིས་པ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་རྒྱུའི་ཐོག་བཀའ་གནང་སྐབས་སྟོན་པ་གཅིག་གི་རྗེས་འབྲང་བོད་བརྒྱུད་ནང་པ་སངས་རྒྱས་པའི་ཆོས་ལུགས་ཕན་ཚུན་བར་ཕྱོགས་ཞེན་གྱི་རྣམ་སྨིན་སྤངས་ཏེ་ཆོས་ལུགས་ཡོངས་རྫོགས་ལ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་དགོས་པ་གསུངས་གནང་སོང་། བོད་བརྒྱུད་ནང་པ་རང་ནང་ཆ་བཞག་པ་ཡིན་ནའི། ང་རྙིང་མ་ཡིན། ང་ས་སྐྱ་ཡིན། ང་དགེ་ལུགས་ཡིན། ང་ཇོ་ནང་ཡིན་ཟེར་ཡག་གི་ཐོག་ནས་རང་གི་ཆོས་ལ་མཆོག་འཛིན་དང་། གཞན་གྱི་ཆོས་ལ་ཡང་སྨད་པར་འཛིན་པའི་བསམ་བློ་དོར་ནས། ཐམས་ཅད་སྟོན་པ་གཅིག་གིས་གསུངས་པའི་ཆོས་བརྒྱུད་གཅིག་གྱུར་ཡིན་བསམ་པའི་སེམས་ཀྱི་གཏིང་ནས་ཆོས་ལུགས་ཡོངས་སུ་རྫོགས་པ་ལ། ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་དག་སྣང་ནོར་བུའི་ཁྱབ་པ་བྱེད་ཐུབ་ཡ་དང་། ཡང་ཟམ་གདོང་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་གསུམ་པ་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་བཞིན་པའི་ཐོག་བོད་མི་ཚོས་རང་གཞན་གཉིས་ཀྱི་ཐོག་ནས་སྒྲུབ་རྒྱུར་འབད་བརྩོན་དགོས་པའི་ལམ་སྟོན་གནང་སོང་། བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་མི་ཉམས་རྒྱུན་འཛིན་བྱེད་ཡག་གི་ཆེད་དུ། རང་རང་གིས་ག་རེ་མི་ཉམས་རྒྱུན་འཛིན་བྱེད་ཐུབ་ཀྱི་འདུག་གཞན་ལ་མི་ཉམས་རྒྱུན་འཛིན་བྱེད་ཡག་གི་སྐུལ་འདེད་ག་རེ་བྱེད་ཐུབ་ཀྱི་འདུག་མཐུན་རྐྱེན་ག་རེ་སྒྲུབ་ཐུབ་ཀྱི་འདུག་འོ་འདི་ཚོ་ལྟ་ཡག་འོ་འདི་བྱས་དེ་ལ་འབད་རྩོལ་བྱས་པ་ཡིན་ན། ༸གོང་ས་མཆོག་དགོངས་གཞི་འགྲུབ་ཡག་གི་ལས་འགན་མི་ཉུང་བ་ཅིག་ཚང་མ་ལོག་གིས་སྒྲུབ་ཐུབ་ཡག་དང་སྒྲུབ་ཡག་གོ་སྐབས་ཡོད་རེད། འདི་ཐོག་ལ་དགོངས་པ་བཞེས་དགོས་རེད་ཞུ་ཡ་ཡིན། གཞན་ཡང་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་བཞི་པ་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གནང་རྒྱུའི་མཛད་འགན་ཐད། བོད་གཞིས་བྱེས་གཉིས་ཀྱི་བོད་མི་རྣམས་ནས་སྒྲུབ་ཐུབ་པའི་བྱ་བ་དེ་འདྲ་ཡོད་མདོག་ཁ་པོ་མེད་ཀྱང་། གྲྭ་ཚང་གི་མཁན་པོ་དང་དགེ་བཤེས། དེ་བཞིན་སློབ་དཔོན་རྣམ་པའི་ཞབས་འདེགས་གང་འཚམ་སྒྲུབ་ཐུབ་པའི་གནས་སྟངས་ཤིག་སྐོར་གསུངས་གནང་སོང་བ་མ་ཟད། ད་དུང་རིན་པོ་ཆེ་མཆོག་ནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡོན་དང་ཉམས་བཞེས། དེ་བཞིན་མཛད་འཕྲིན་སོགས་ཀྱི་ཐད་རྒྱལ་དབང་སྐུ་ཕྲེང་ན་རིམ་སྤྱི་དང་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་དང་པོ་དང་ལྔ་པ། བདུན་པ་བཅས་ལས་ལྷག་པ་ཞུས་པའི་འགྲེལ་བརྗོད་གནང་སོང་ལ། རིན་པོ་ཆེ་མཆོག་གི་གསུང་བཤད་དེ་གྲུབ་མཚམས་སུ་མང་ཚོགས་ནས་དོགས་འདྲི་ཞུས་པ་ཁག་ལ་བཀའ་ལན་གནང་སྟེ་ལྷན་ཚོགས་དེ་བཞིན་མཇུག་སྒྲིལ་གནང་སོང་ལ། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་18་དང་19། 20་བཅས་ཉིན་གསུམ་གྱི་རིང་སེར་བྱེས་ལ་བ་ཁང་ཚན་གྱི་ནང་དུ་དགའ་ལྡན་ལྷ་བརྒྱ་མའི་བཀའ་ཆོས་གནང་རྒྱུ་དང་། ཕྱི་ཚེས་21་ཉིན་སེར་བྱེས་འབྲིང་རིམ་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་གནང་རྒྱུའི་མཛད་འཆར་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་དགོས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ལྟ་ཁ་ན་ཌ་ནང་འཚམས་གཟིགས་ཕེབས་བཞིན་པ་དང་བསྟུན། ཁ་ན་ཌ་གཞུང་གི་རྒྱལ་སྤྱི་གི་ཡར་རྒྱས་ལྷན་ཁང་གིས་རྒྱ་གར་དང་བལ་ཡུལ་ནང་གི་བོད་པའི་བུད་མེད་ཀྱི་ཤེས་ཡོན་གོང་འཕེལ་ཆེད་ཁ་ན་ཌ་སྒོར་མོ་ས་ཡ་5་དང་4000་གནང་རྒྱུ་ཡིན་པ་ཁ་ན་ཌ་གྲོས་ཚོགས་འཐུས་མི་ཞིག་གིས་ཁ་ན་ཌ་གཞུང་གི་ཚབ་བྱས་ཏེ་ཕྱི་ཚེས་17་ཉིན་གསལ་བསྒྲགས་གནང་འདུག་དེ་བཞིན་སྲིད་སྐྱོང་མཆོག་ཁ་ན་ཌ་རྒྱལ་སྤྱི་གི་བདེ་འཇགས་ལྷན་ཚོགས་སུ་མཉམ་ཞུགས་གནང་བཞིན་ཡོད་པ་ལྟར། ཞོར་དུ་ཊོ་རོན་ཊོ་བོད་མི་མང་ཚོགས་དང་ལྷན་དུ་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག་དེ་གི་ནང་སྲིད་སྐྱོང་མཆོག་གིས་འདས་པའི་ཉིན་གྲངས་26་ནང་ཚུད་ལ་ཡུ་རོབ་རྒྱལ་ཁབ་ཁག་གི་ནང་བོད་དོན་དྲིལ་བསྒྲགས་གྲུབ་འབྲས་ཅི་ཙམ་ངོ་སྤྲོད་གནང་བ་དང་སྦྲགས། བོད་མི་ཚོར་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་ཆོས་དང་རིག་གཞུང་དེ་དག་སྲུང་སྐྱོབ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་འདུག་ཞིབ་ཕྲ་གི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་འདི་ཟླའི་ཚེས་18་ཀྱི་དགོང་མོ་དགོང་ཚིགས་གསོལ་སྟོན་ཞིག་གོ་སྒྲིག་གནང་བའི་མཛད་སྒོར། དེ་ཡང་བོད་དོན་དང་ས་གནས་བོད་མིའི་གནད་དོན་ལ་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་དམིགས་བསལ་གྱི་ད་རེས་ཀྱི་རོགས་དངུལ་སློབ་ཡོན་དེར་ཐོག་མཐའ་བར་གསུམ་དུ་སྐུ་ལས་སྐྱོན་མཁན་པག་ཌལ་དང་ཧའེ་པག་དབུས་གཞུང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་ལགས་གཙོས་པའི་ལེག་ཤོར་དང་ཨི་ཏོ་པི་ཀོག་ས་གནས་དབུས་ཀྱི་འཐུས་མི་ཇེམ་སི་མི་ལོ་ནི། དེ་མིན་མེ་སི་སོ་ག་དང་ཨི་ཏོ་པི་ཀོག་ས་གནས་དབུས་ཀྱི་འཐུས་མི་སེ་ཝིན་སྤང་མན་བཅས་ཀྱི་རྒྱབ་སྐྱོར་འོག་ཁེ་ན་ཌའི་དབུས་གཞུང་གི་རྒྱལ་སྤྱིའི་ཡར་རྒྱས་ལྷན་ཁང་གི་བློན་ཆེན་མཆོག་གིས་མགྲིན་ཚབ་གནང་ནས་རྒྱ་གར་དང་བལ་ཡུལ་ནང་གི་བོད་པའི་གཞོན་སྐྱེས་ཚོར་ཤེས་ཡོན་རོགས་དངུལ་ཁེ་སྒོར་ས་ཡ་5་དང་400000་གནང་ཡོད་པ་གསལ་བསྒྲགས་གནང་སོང་། $5.4 million will be going to support education in those countries. མ་ཟད་སྐུ་ཞབས་ཨ་རི་ཝི་ར་ནི་ལགས་ནས་རོགས་དངུལ་རྒྱབ་སྐྱོར་དེ་བཞིན་ཁེ་ན་ཌ་ དབུ་བཞུགས་ནང་ཞུ་གཏུག་གནང་མཁན་གཙོ་བོ་དེ་ཡིན་སྐོར་དང་ལྷན་དུ་གོང་བརྗོད་ལས་རོགས་རྣམས་ཀྱིས་དེ་བཞིན་གཅིག་མཚུངས་ཀྱི་རྒྱབ་སྐྱོར་འོག་ལོ་5ཡི་ནང་བཙན་བྱོལ་བོད་མིའི་གཞོན་སྐྱེས་ཚོའི་ཤེས་ཡོན་ཆེད་སློབ་ཡོན་ཐོབ་པར་དགའ་ཚོར་དཔག་མེད་སྐྱེས་པ་བཅས་ཀྱི་གསུང་བཤད་གནང་སོང་། དེ་མིན་གནད་ཡོད་མི་སྣ་དབུས་ཀྱི་དཔོན་རིགས་ཇེམ་སི་མེ་ལོ་ནི་དང་འགྲོ་བ་མིའི་ལྷན་ཚོགས་ཀྱི་འཐུས་མི་སི་ཊི་ཝན་གཉིས་ནས་ཀྱང་དེ་བཞིན་བོད་མིའི་སྒྲིག་འཛུགས་དང་ས་གནས་བོད་མིའི་ཚོགས་པ་ཁག་གི་ལས་དོན་གནང་ཕྱོགས་དང་དེ་བཞིན་སྲིད་སྐྱོང་མཆོག་གིས་བོད་དོན་ཁྱབ་བསྒྲགས་གནང་ཕྱོགས་བཅས་ཀྱི་གནས་སྟངས་འོག་མུ་མཐུད་བོད་དོན་དང་འབྲེལ་བར་རྒྱབ་སྐྱོར་ཡོད་པ་བཅས་ཀྱི་གསུང་བཤད་གནང་སོང་། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་འཛིན་སྐྱོང་བཀའ་ཤག་གི་མགྲིན་ཚབ་གནང་ནས་ཁེ་ན་ཌའི་དབུས་གཞུང་དང་རྒྱལ་སྤྱིའི་ཡར་རྒྱས་ལྷན་ཁང་གི་བློན་ཆེན་མཆོག་དེ་མིན་འབྲེལ་ཡོད་ཨ་རི་ཝི་ར་ནི་གཙོས་པའི་དཔོན་རིགས་གཞན་ཁག་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་རོགས་དངུལ་དེས་མ་འོངས་པར་ལོ་5ཡི་ནང་རྒྱ་བལ་འབྲུག་གསུམ་དུ་གནས་པའི་བོད་པའི་གཞོན་སྐྱེས་ཁག་ལ་ཤེས་ཡོན་དང་ཆེད་ལས་པའི་སློབ་ཡོན་ཐོག་ཕན་རླབས་ཆེ་བ་སོགས་ཀྱི་བཀའ་སློབ་གནང་སོང་། ཁེ་ན་ཌ་གཞུང་ནས་ཤེས་རིག་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ལ་རེད། གཙོ་བོ་ཤེས་རིག་ལས་ཁུངས་ལ་རོགས་དངུལ་ས་ཡ་5 དང་འབུམ་4 ལོ་5 རིང་ལ་གནང་བ་རེད། ད་ལན་རོགས་དངུལ་འདི་གིས་མ་འོངས་སོན་རྩ་མ་འོངས་འགོ་ཁྲིད་གྲ་སྒྲིག་བྱེད་ཡ་ལ་ཕན་གྱི་རེད། ཕན་པ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ལོ་50 གནས་ཀྱི་རེད། གནས་ཐུབ་ཀྱི་རེད། དབུ་མའི་ལམ་གཞིར་བཟུང་མིང་དོན་མཚུངས་པའི་རང་སྐྱོང་ཡིན་པ་ཡིན་ནའི་རག་ཐུབ་ཀྱི་རེད། ཨ་ནི་བོད་པའི་རྩ་དོན་ཡིན་ནའི་རག་ཐག་ཐག་ཐག་ཅིག་མུ་མཐུད་ནས་གནས་ཡ་ལ་ཏན་ཏན་ཕན་གྱི་རེད། དེ་སོང་ཙང་ཨ་ནི་ངས་སྙིང་ཐག་པ་ནས་ཁོང་རྣམ་པ་གསུམ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ལགས། གཞི་རྩའི་རོགས་དངུལ་གསལ་བསྒྲགས་དེ་བཞིན་ཁེ་ན་ཌ་དབུས་གཞུང་གི་ངོ་བོའི་ཐོག་ནས་པག་ཌལ་ས་གནས་སུ་ཨ་རི་ཝི་ར་ནི་ལགས་འགན་འཁུར་གནང་བའི་ཐོག་སྲུང་བརྩི་གནང་ཡོད་པ་དང་། དགོང་མོ་ས་གནས་བོད་མི་ཚོར་དགོང་ཚིགས་གསོལ་སྟོན་སྐབས་བོད་མི་རྣམས་ལ་གསལ་བསྒྲགས་ཆེད་དུ་མངགས་ནས་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ་དགོང་ཚིགས་ཀྱི་གསོལ་སྟོན་དང་སྟབས་བསྟུན་ནས་གསལ་བསྒྲགས་གནང་སོང་། མཐའ་དོན་དེར་ཁེ་ན་ཌའི་གཞུང་འཛིན་གསར་པ་གུ་ཡངས་ཚོགས་པའི་ངོས་ནས་ཤེས་ཡོན་ཆེད་བཙན་བྱོལ་བོད་མིར་ཤེས་ཡོན་རོགས་སྐྱོར་གནང་བ་ཐེངས་དང་པོ་ཡིན་པ་དང་། ལོ་5ཡི་ཤེས་ཡོན་ལས་གཞིའི་ནང་བརྒྱབ་གནང་བའི་དངུལ་གྲངས་མཐོ་ཤོས་ཤིག་ཀྱང་ཆགས་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་ཞིང་གཤེགས་རྒྱ་རི་རིན་པོ་ཆེ་མཆོག་གི་མཛད་རྗེས་ལ་ཨ་རིའི་གྲོས་ཚོགས་ནང་ཆེ་མཐོང་གནང་དགོས་པའི་གྲོས་གཞི་བཏོན་འདུག་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཌའི་ཨན་ཕཱན་སི་ཊན་གྱིས་སྤྱི་ཟླ་11གི་ཚེས་13ཉིན་ཨ་རིའི་གྲོས་ཚོགས་གོང་མ་གི་ཁྲིམས་སྒྲིག་ཚོགས་ཆུང་ལ་གྲོས་ཆོད་ཞིག་ཕུལ་འདུག་པ་དེ་ནི་གོང་ས་མཆོག་གི་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་ཞིང་གཤེགས་མཆོག་གིས་སྐུ་འཚོ་བཞུགས་རིང་གོང་ས་མཆོག་གི་དགོངས་གཞི་སྒྲུབ་ཆེད་དབུ་དཔུང་འདེགས་ཞུས་པ་དང་། ལྷག་པར་དུ་བོད་མི་ལ་དྲང་བདེན་དང་འགྲོ་བ་མི་གི་ཐོབ་ཐང་། དེ་བཞིན་རང་དབང་སླར་གསོ་གི་འཐབ་རྩོད་ཀྱི་ལས་འགུལ་ཁྲོད་དབུ་ཁྲིད་ཀྱི་ནུས་པ་གཟེངས་སུ་ཐོན་པ་ལ་ཨ་རིའི་གྲོས་ཚོགས་ནང་ཆེ་མཐོང་སྲུང་སྐྱོབ་ཞུ་ཆེད་ཡིན་ཞིང་། གྲོས་ཆོད་དེ་ལ་རྒྱབ་སྐྱོར་ཞུ་མཁན་གྲོས་ཚོགས་གོང་མ་གི་འཐུས་མི་མེན་ཌེ་སི་ཡིན་འདུག་དེ་ཡང་གྲོས་ཆོད་དེ་གི་ནང་བཀའ་ཟུར་རྒྱ་རི་རིན་པོ་ཆེ་ཞིང་གཤེགས་མཆོག་གིས་རྒྱལ་སྤྱི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་བརྟེན་བོད་མི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་ལ་ཕན་ཐོགས་ཧ་ཅང་བྱུང་བ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་བོད་མི་རྣམས་ལ་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་འོས་པ་དང་། གནས་བབ་དེ་གི་འོག་ནས་བོད་མི་ཚོ་སོ་སོ་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་རིགས་ཀྱི་ཆེ་མཐོང་སྲུང་སྐྱོབ་བྱེད་ཐུབ་པ། ཕྱོགས་མཚུངས་བོད་མི་གི་དོན་དམ་གྱི་དཀའ་ངལ་སེལ་ཏེ་བོད་མི་གི་མངོན་འདོད་རྣམས་སྒྲུབ་ཆེད་ཞིང་གཤེགས་རྒྱ་རི་རིན་པོ་ཆེ་མཆོག་གིས་སྐུ་ཚེ་ཧྲིལ་པོ་བློས་གཏོང་གནང་བ་ལ་ངོས་འཛིན་ཞུ་བཞིན་ཡོད་ཅེས་བཀོད་འདུག་བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་གི་སྐུ་ཕུང་སྨིན་གྲོལ་གླིང་དུ་ཞུགས་འབུལ་གནང་ཡོད་པའི་སྐོར་ཨ་ཅེ་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་གི་སྐུ་ཕུང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་སྨིན་གྲོལ་གླིང་དགོན་པའི་ནང་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་དབུ་བཞུགས་བླ་སྤྲུལ་དང་ཕྱི་རྒྱལ་སྐུ་མགྲོན། རྒྱ་གར་དཔོན་རིགས་སོགས་གནད་ཡོད་མི་སྣ་དང་སེར་སྐྱ་མི་མང་མང་པོ་འདུ་འཛོམས་ཀྱིས་ཞུགས་འབུལ་གནང་འདུག་སྐབས་དེར་སྐུ་ཕུང་ཞུགས་འབུལ་དང་འབྲེལ་བའི་ཆོས་ཕྱོགས་ཀྱི་བྱེད་སྒོའི་ཕྱག་རོགས་གནང་མཁན་གནས་ཆུང་སྐུ་ཞབས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཁོ་ཁྱིམ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཞོགས་པ་ཆུ་ཚོད་4པ་ནས་དབུ་འཛུགས་ཀྱིས་ཆུ་ཚོད་8དང་ཕྱེད་ཀ་བར་སྨོན་ལམ་གསུང་འདོན་གནང་ནས་ཆུ་ཚོད་9དང་སྐར་མ་15འི་ཐོག་སྐུ་ཕུང་སྤོས་སྣེས་གདན་ཞུས་ཀྱིས་ཞུགས་འབུལ་གནང་སོང་རྗེས། སྨིན་གླིང་གི་གསང་ཡུམ་སྐུ་ཞབས་ད་ག་ནང་བཞིན་གཅིག་གི་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་དང་ད་ག་ནང་བཞིན་གཅིག་གི་ཨ་ནི་ད་ལྟ་རཱཇ་བྷོག་གཡས་གཡོན་གྱི་ས་སྐྱ་གོང་མ་རིན་པོ་ཆེ་གི་བདག་མོ་སྐུ་ཞབས་སྐུ་བགྲེས་གཞོན་གཉིས་ད་ག་ནང་བཞིན་གཅིག་གི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཨ་ནི་ལྷོ་ཕྱོགས་དང་རྒྱ་གར་ནང་བཞིན་རྡ་རམ་ས་ལ་ག་ས་ག་ནས་གང་ཅི་གཅིག་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོའི་སྐུ་ཚབ་ཀྱིས་སྤོས་སྣེ་དང་སྨིན་གྲོལ་གླིང་གི་དེ་ནས་མར་བྱས་བྱས་དུང་རྒྱ་གླིང་སེར་ཕྲེང་དང་བཅས་པའི་ཐོག་ནས་མར་སྐུ་གདུང་མེ་མཆོད་ཕུལ་ས་ལ་མར་གདན་འདྲེན་ཞུས་གནང་སོང་། མེ་མཆོད་དེ་ཡང་ཨ་ནི་རྦད་དེ་ནམ་རྒྱུན་དང་མི་འདྲ་བྱས་བྱས་ཁག་བརྒྱད་ཙམ་ཞིག་གོ་སྒྲིག་གནང་ཤག་ད་འདི་ད་ལྟ་བར་དུ་ང་མང་པོ་མཇལ་མྱོང་སྟེ་ཁག་བརྒྱད་དེ་འདྲ་མཇལ་མ་མྱོང་། ཨ་ནི་མང་ཆེ་དེ་ཆོ་ག་དེ་སྨིན་གླིང་རྡོར་སེམས་དང་ཐུགས་རྗེ་ཆེན་པོ་ཐོག་ནས་ཨ་ནི་སྐུ་གདུང་དང་མེ་མཆོད་ཀྱི་ཆོ་ག་དེ་འདིའི་ཐོག་ནས་གནང་སོང་། ཡང་ཁོང་གིས་གསུངས་དོན་ལ། རིན་པོ་ཆེ་མཆོག་ཨ་རིར་སྙུང་བཞུགས་པའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དམ་ས་བོན་བཀའ་ལན་སྤྱི་ཕེབས་ནང་དུ་ཞབས་རིམ་ཁག་ཅིག་དང་ངོས་ནས་དུས་རྟག་ཏུ་ཚེ་རབས་རྗེས་འཛིན་གྱི་སྨོན་ལམ་ཡོད་ཅེས་བཀའ་ཕེབས་ཡོད་པ་དེ་རིན་པོ་ཆེ་མཆོག་དགོངས་པ་མ་རྫོགས་གོང་ལ་རང་ཉིད་ཨ་རིར་འགྲོ་ཞོར་ཞིག་ལ་ཞུ་ཡས་ཀྱི་གོ་སྐབས་བྱུང་ཅེས། རྒྱལ་བ་རིན་པོ་ཆེ་ཐུགས་བརྩེ་བ་ཆེན་པོའི་ངང་ནས་ཨ་ནི་དེ་བཞིན་གཤེགས་པའི་གི་རིང་བསྲེལ་དང་ཕྱག་ཟུང་གསོལ་རས་གནང་སོང་། དེ་གསོལ་རས་གནང་བ་དེ་ཨ་ནི་ང་རང་ཕར་ཆེད་མངགས་ཕར་ད་ཅིག་མཇལ་ཟིན་ཡོང་མི་ཡོང་བསམ་པའི་ཐོག་ནས་ཕར་ཕུལ་ག་བཅར་བ་ཡིན། ཨ་མི་རི་ཀ་ལ་ཕར་ཕུལ་ག་བཅར། ཕུལ་ག་བཅར་ནས་ཨ་ནི་ཏག་ཏག་དུས་ཚོད་ཏག་ཏག་ཟིན་བྱས་ཕུལ་ཐུབ་སོང་། ཕུལ་བའི་གི་སང་ཉིན་ཞོགས་ཀས་དེ་ལ་རིན་པོ་ཆེ་དགོངས་པ་རྫོགས། དེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་ནམ་མཁའ་ལ་འཇའ་ཚོན་ཡག་ལ་སོགས་པའི་གི་ངོ་མཚར་བའི་རྟགས་ཡང་མང་པོ་བྱུང་སོང་། དེ་བཞིན་ཡང་སྐབས་དེར་སྐུ་ཕུང་ཞུགས་འབུལ་ཐོག་ཆེད་དུ་ཕེབས་པ་འཇམ་དབྱངས་རྡོ་རྗེ་ལགས་ཀྱིས་རྒྱ་རི་རིན་པོ་ཆེ་མཆོག་དགོངས་པ་རྫོགས་པ་དེ་བོད་མིར་གྱོང་གུན་ཆེན་པོ་དང་བློ་ཕམ་ཆེན་པོའི་གནས་ཚུལ་ཞིག་རེད་ཅེས། ད་ཡང་ཁ་ཅིག་ལ་ཡང་ཅིག་ག་སོ་ར་འགྲེལ་བཤད་ག་ཚོད་བརྒྱབ་ནས་ཅིག་ད་ཡང་ཅིག་ག་སོ་ར་གོ་བ་ལོག་སྒྲུབ་བྱས་བཤད་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་འགྲེལ་བཤད་རྒྱག་ཡག་སུ་གས་བསྡད་ཡོད་མ་རེད། ད་མང་ཆེ་ཅིག་ག་སོ་ར་བརྒྱ་ཆ་90་ཟེར་དགོས་རེད་པ། ད་གཞོན་སྐྱེས་ཚོ་དང་མ་འོངས་པ་ཚོའི་ཆེད་དུ་ད་རེས་ཀྱི་ང་ཚོས་འགྲེལ་བཤད་བརྒྱབ་བསྡད་དེ་དངོས་གནས་ད་ཅིག་བློ་ཕམ་བྱུང་བ་མ་ཟད་པའི་ཅིག་གི་བོད་ཀྱི་རྒྱལ་རབས་ཀྱི་ག་སོ་ར་བཙན་བྱོལ་གྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡང་ཅིག་ག་སོ་ར་ལེའུ་རུ་ཅིག་ད་ད་རེས་ཞུ་གི་འདུས་པའི་བཟོ་ཆགས་ཡོད་རེད་བསམ་གྱི་འདུག། ད་རེས་རྒྱ་རི་རིན་པོ་ཆེ་མཆོག་དང་ཕྱག་ལས་མཉམ་དུ་གནང་མྱོང་མཁན་དང་འབྲེལ་བ་ཡོད་པ་ཨ་རི་དང་འཇར་མ་ནི། བལ་ཡུལ་སོགས་རྒྱལ་ཁབ་མང་པོ་ཞིག་ནས་གནད་ཡོད་མི་སྣ་མང་པོ་ཕེབས་ཡོད་པ་མ་ཟད། ཨུ་ཏར་ཁཱནད་མངའ་སྡེའི་སྲིད་སྐྱོང་མཆོག་དང་སྤྱི་ཁྱབ་བློན་ཆེན་ཟུར་པ་སོགས་རྒྱ་གར་གཞུང་གི་གནད་ཡོད་མི་སྣ་མང་པོ་ཕེབས་ཡོད་པ་འདིས་རིན་པོ་ཆེ་མཆོག་གིས་ཕྱག་ལས་རྒྱ་ཆེན་པོ་ཞིག་གནང་ཡོད་པའི་མཚོན་རྟགས་རེད་ཅེས། རྒྱ་གར་གཞུང་ལ་ཡང་འབྲེལ་བ་དམ་ཟབ་ཡོད་བསྡད་པ་ཅིག་འདིས་ཏན་ཏན་མཚོན་གྱི་ཡོད་རེད་བསམ་གྱི་འདུག། ད་མ་གཞི་དེ་ཚོའི་གྲས་དེ་ད་རིན་པོ་ཆེ་གི་ཕྱག་དེབ་དེ་ད་མགྱོགས་པོ་ཐོན་གནང་གི་རེད། ཕྱག་དེབ་དེ་གྲུབ་ཚར་བ་རེད། དེ་ཡིན་དུས་ཙམ་པ་ད་ཕྱག་དེབ་དེ་ཚོའི་ནང་ལོགས་ལ་ཡང་ཅིག་ག་ག་ཞིག་ད་སྐུ་ལས་བསྐྱོན་ཡོད་པ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྐུ་ལས་ག་ག་ཞིག་བསྐྱོན་ཡོད་པ་དེ་ཨ་ནི་གསལ་པོ་ཞེ་དྲག་ཆགས་འགྲོ་གི་རེད་བསམ་གྱི་འདུག། བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་ཐོག་ཉེ་ལམ་ཨ་རིའི་གྲོས་ཚོགས་གོང་མ་ནས་རིན་པོ་ཆེ་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་མཁན་ཞིག་དང་། དེ་བཞིན་བོད་མིའི་མངོན་འདོད་དང་འགྲོ་བ་མིའི་ཐོབ་ཐང་། བོད་མིར་དྲང་བདེན། ལྷག་པར་དུ་རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་འཚོལ་ཐབས་ཀྱི་ཕྱག་ལས་གནང་བ་སོགས་ཀྱི་མཛད་རྗེས་ལ་རྗེས་དྲན་གྱི་གྲོས་ཆོད་ཞིག་ཀྱང་བཞག་གནང་ཡོད་པ་རེད། གཞན་ཡང་རྒྱ་རིགས་རྩོམ་པ་པོ་གྲགས་ཅན་ཝང་ལི་ཞུང་ནས་ཀྱང་ལོ་ངོ་18་རིང་རྒྱ་རི་རིན་པོ་ཆེ་མཆོག་དང་འབྲེལ་བ་ཞུས་པའི་བརྒྱུད་རིམ་དང་། བཙན་བྱོལ་སྤྱི་ཚོགས་ནང་དམིགས་བསལ་མི་སྣ་ཞིག་ཆགས་ཡོད་པའི་རྩོམ་ཡིག་སྤེལ་ཡོད་པ་སོགས། འཛམ་གླིང་ཡུལ་གྲུ་གང་སའི་ནང་རིན་པོ་ཆེ་མཆོག་གི་མཛད་རྗེས་ལ་རྗེས་དྲན་ཞུ་མཁན་བྱུང་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས། ཉེ་ལམ་རྔ་བ་རྫོང་ཆོས་རྒྱལ་མ་ཡུལ་ཚོ་ཚ་ཁོ་སྡེ་བ་ནས་ཡིན་པའི་རྡོ་བུ་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་བར་བརྟེན། སུད་སི་གི་བོད་རིགས་མི་མང་ནས་ཁོང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་གནང་ཡོད་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་སྒང་ཚེ་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གིས་དུས་དང་རྣམ་པ་ཀུན་ཏུ་རྒྱལ་སྤྱིའི་ཁྱོན་ལ་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་འགྲེལ་བཤད་བྱས་ཀྱང་། དོན་དངོས་ཀྱི་ཐོག་བོད་ནང་གང་ཅིའི་ཐད་དཀའ་ངལ་ཡོད་པའི་ཉེར་ལེན་གྱིས་གཞིས་ལུས་བོད་མིའི་ཁྲོད་ནས་ད་བར་རང་ལུས་མེར་སྲེག་བཏང་སྟེ་བོད་མིར་རང་དབང་དགོས་ཅེས་སྐད་འབོད་གནང་མཁན་གཅིག་མཇུག་གཉིས་མཐུད་ཀྱིས་བྱུང་དང་འབྱུང་བཞིན་པའི་ཐོག་ཉེ་ལམ་སླར་ཡང་རྡོ་བུ་ལགས་ནས་རང་ལུས་མེར་སྲེག་གི་ལམ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་འབངས་ཡོངས་ལ་ཁོང་གི་གསེར་ཞལ་མྱུར་དུ་མཇལ་རྒྱུ་ཡོང་བར་ཤོག་ཅེས་སྐུ་ལུས་མེར་སྲེག་བཏང་སྟེ། གཞིས་ལུས་བོད་འབངས་རྣམས་ཀྱི་འདུན་པ་ཇི་ཡིན་གསལ་སྟོན་གནང་པ་དང་ཆབས་ཅིག་སྐད་འབོད་གནང་པ་འདི་ནི་བོད་ནང་རང་དབང་མེད་པའི་དཔང་རྟགས་གསལ་ཤོས་དེ་རེད་ཅེས་སུད་སི་གྲོང་ཁྱེར་ཛུ་རིག་གི་Rathausplatz ཞེས་པའི་ས་གནས་སུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་100་ཙམ་ལྷན་འཛོམས་ཀྱིས་Rathausplatz ནས་ཐད་དྲངས་ཛུ་རིག་མཚོའི་ཉེ་འདབས་གཞུང་ལམ་བརྒྱུད་གོམ་བགྲོད་ཀྱིས་Bellariastrasse20ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་འབྱོར་མཚམས། ཚང་མས་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། Release, release, Tashi Wangchuk! Release, release! Release, release! མཚམས་དེར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོས་ངོ་རྒོལ་སྐད་འབོད་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། དྲག་རྩུབ་ཅན་གྱི་སྲིད་བྱུས་འདི་འདྲས་བྱས་ལ་བི་ཀའི་ངོ་རྒོལ་མཚོན་བྱེད་ཀྱི་ཆེད་དུ་སྐུ་ལུས་མེར་སྲེག་ཕུལ་བ་རེད། དེ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ཕུལ་བ་ཅིག་རེད། བྱས་ཙང་དེའི་གི་ང་ཚོ་དེ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ང་ཚོ་དེ་དེ་རིང་དེ་རྔམ་སྟོན་ཁྲོམ་སྐོར་གནང་བ་རེད། ད་དེ་རྒྱ་མིའི་གཞུང་ཚབ་མདུན་དེ་འདུག་སེ་སྐད་འབོད་གནང་ཡ་དེ་འདུག་སེ་རེད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་སྤྱི་མགྲིན་ནས་རྡོ་བུ་ལགས་ཀྱིས་བསྟན་སྲིད་མི་རིགས་ཀྱི་ཆེད་དུ་དཔའ་ངར་སྙིང་སྟོབས་ཆེན་པོའི་སྒོ་ནས་བློས་གཏོང་ཆེན་པོ་གནང་པའི་མཛད་རྗེས་ལ་རྗེས་སུ་ཡི་རངས་ཞུས་པ་དང་ཆབས་ཅིག་ རྒྱ་ནག་གཞུང་གིས་བོད་མིའི་ཐོག་སྡིག་པ་མིང་འཛུགས་ཀྱི་སྲིད་བྱུས་ལག་བསྟར་གྱིས་བོད་མིའི་འགྲོ་སྡོད་སྤྱོད་གསུམ་ལ་སྟངས་འཛིན་ཅན་གྱི་སྲིད་བྱུས་ངན་པ་མཚམས་འཇོག་གིས་ཡང་དག་པའི་སྲིད་བྱུས་ལག་བསྟར་གྱིས་ཞི་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་དགོས་འདུན་སྒྲོག་སྦྱང་གནང་པའི་རྗེས། སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་གསུངས་སོང་། དེ་མིན་པའི་བཀྲ་ཤིས་དབང་ཕྱུག་བཙོན་ཁང་ལ་ག་རེ་བྱས་ནས་བཅུག་དགོས་རེད་པས། ཁྱོད་ཚོས་ང་ཚོ་རིག་གཞུང་ཉར་ཆོག་གི་ཡོད་ཟེར་ཁྱོད་ཚོས་བཤད་ཀྱི་ཡོད་པ། ཁོང་ང་ཚོ་གི་བོད་ཡིག་བསླབ་ཡས་ཀྱི་རིག་གཞུང་བསླབ་ཡས་ལ་ཡ་འབད་བརྩོན་བྱས་ཡ་མ་གཏོགས་ཁྱེད་རང་ཚོ་གནོད་པ་ག་གུ་ཅི་བྱས་ཡོད་མ་རེད། རྒྱ་ནག་གཞུང་ནས་གཞིས་ལུས་བོད་མིའི་ཐོག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱས་པའི་རྨང་གཞིའི་འོག་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་འགན་སྲུང་མེད་པར་མུ་མཐུད་གཏོར་བཤིག་གཏོང་བཞིན་པ་དེ་དག་མཚམས་འཇོག་གིས་ཡང་དག་པའི་སྲིད་བྱུས་ལག་བསྟར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་བོད་རྒྱ་ཞི་མོལ་སླར་གསོ་དགོས་རྒྱུ། དེ་བཞིན་རྒྱལ་ཚོགས་ཀྱི་རྟོག་ཞིབ་ཚོགས་ཆུང་དང་གསར་འགོད་པ་བོད་ནང་རང་དབང་ངང་བསྐྱོད་ཆོག་པའི་ཁོར་ཡུག་བསྐྲུན་དགོས་ཅེས་བཀོད་པའི་སྙན་ཞུ་དོན་ཚན་གསུམ་ཡོད་པ་ཞིག་ཚོགས་གཙོས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་སྦྲག་ཁང་གི་ནང་བླུགས་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ཡུ་རོབ་རྒྱལ་ཁབ་ལ་ཏི་ཝི་ཡ་ནང་ཕེབས་སྐབས་ཡུལ་དེ་གི་གྲོས་ཚོགས་འཐུས་མི་སོགས་ལ་མཇལ་འཕྲད་ཀྱིས་བོད་དོན་ཐད་བཀའ་མོལ་གནང་ཡོད་འདུག་གཟའ་ཟླ་བར་བོད་མི་གི་སྒྲིག་འཛུགས་ཀྱི་དྲ་བ་ལ་གནས་ཚུལ་སྤེལ་དོན་ལྟར་ན། ཕྱི་ཚེས་16ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་ཏི་ཝི་ཡ་གི་རྒྱལ་ས་རི་ག་གྲོང་སྡེ་ལྷན་ཚོགས་ནང་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ལྔ་དང་མཇལ་འཕྲད་གནང་སྐབས། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་དད་རང་དབང་བཅས་ལ་གནོད་པའི་སྲིད་བྱུས་ལག་བསྟར་བྱས་མཐར། བོད་ནང་བོད་མི་150ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པའི་སྐོར་སོགས་འགྲེལ་བརྗོད་དང་བཅས། ལ་ཏི་ཝི་ཡ་གཞུང་གིས་རྒྱ་ནག་གི་དཔོན་རིགས་དང་མཇལ་འཕྲད་སྐབས་བོད་ནང་གི་འགྲོ་བ་མི་གི་ཐོབ་ཐང་གནས་སྟངས་སྐོར་གླེང་སློང་གནང་རྒྱུ་ལ་རི་ག་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་རྣམ་པས་འབོད་སྐུལ་ཞུ་དགོས་པའི་རེ་སྐུལ་གནང་འདུག་ཡང་ཕྱི་ཚེས་14ཉིན་སྤྱི་འཐུས་ཚོགས་གཙོ་ཁོང་དང་ལ་ཏི་ཝི་ཡ་གྲོས་ཚོགས་འཐུས་མི་སྐུ་ཞབས་ཨར་ཐུར་སི་ཁ་མེ་སི་རྣམ་གཉིས་བར་ཆུ་ཚོད་1ལྷག་རིང་མཇལ་མོལ་གནང་སྐབས། ཚོགས་གཙོ་མཆོག་གིས་བོད་ནང་རྒྱ་ནག་གཞུང་གི་བཙན་གནོན་འོག་བོད་མིས་རང་ལུས་མེར་སྲེག་གནང་བཞིན་པའི་གནས་སྟངས་འགྲེལ་བརྗོད་གནང་ཡོད་པ་དང་། ཡང་ལ་ཏི་ཝི་ཡ་གྲོས་ཚོགས་ནང་བོད་དོན་གླེང་སློང་དང་སྲིད་གཞུང་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱིས་༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གི་འགོ་ཁྲིད་པར་བོད་རྒྱ་ཞི་མོལ་ཡོང་ཐབས་ཐོག་འབོད་སྐུལ་གནང་རྒྱུ་གི་རེ་སྐུལ་ཞུས་ཡོད་པ་མ་ཟད། ལ་ཏི་ཝི་ཡ་གི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་གནང་ཐབས་ཡོང་བའི་རེ་སྐུལ་གནང་བ་ལ་གྲོས་ཚོགས་འཐུས་མི་ཁོང་གིས་བོད་དོན་རྒྱབ་སྐྱོར་གནང་རྒྱུ་དང་། མགྱོགས་མྱུར་ལ་ཏི་ཝི་ཡ་གི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་གནང་ཐབས་སུ་འབད་བརྩོན་གང་ཡོང་གནང་རྒྱུ་གི་ཞལ་བཞེས་གནང་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་རྒྱལ་ས་སྒང་ཏོག་ནང་སྒྱུ་རྩལ་དང་རོལ་དབྱངས་ཀྱི་ལམ་ནས་བོད་དོན་དྲིལ་བསྒྲགས་དང་ངོ་སྤྲོད་གནང་བཞིན་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་སྒྱུ་རྩལ་དང་རོལ་དབྱངས་འདུ་འཛོམས་ཀྱི་ལམ་ནས་བོད་དོན་དྲིལ་བསྒྲགས་དང་ངོ་སྤྲོད་གནང་བཞིན་ཡོད་འདུག་དེ་ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་རིགས་བུད་མེད་ཕུན་ཚོགས་སྒྲོལ་མ་ལགས་དང་ཁོང་གི་རོགས་པ་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་སྒང་ཏོག་ནང་གི་རོ་ཡལ་གསོལ་མགྲོན་ཁང་དུ་སྒྱུ་རྩལ་དང་རོལ་དབྱངས་འདུ་འཛོམས་ཤིག་གོ་སྒྲིག་ཞུས་ཡོད་པ་དང་། འདུ་འཛོམས་དེའི་ཐོག་ད་རེས་ཆེད་མངགས་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་ལྷ་བྲིས་དང་རི་མོ་སྒྱུ་རྩལ་བ་ཀརྨ་སྲི་གཅོད་ལགས། དེ་བཞིན་བོད་པའི་གཞས་པ་དང་རོལ་མོ་བ་བསོད་ནམས་ལགས་བཅས་གདན་ཞུ་གནང་ཡོད་པ་མ་ཟད། འདི་ག་ས་གནས་ཀྱི་ཡུལ་མིའི་གཞས་པ་དང་སྙན་ངག་མཁན་དང་རྩོམ་པ་པོ་ཁག་ཅིག་ཀྱང་གདན་ཞུ་གནང་སྟེ། ཡུལ་ལུང་སོ་སོའི་རིག་གཞུང་དང་འབྲེལ་བའི་སྒྱུ་རྩལ་ཁག་གི་འགྲེམས་སྟོན་དང་འཁྲབ་སྟོན་གནང་ཡོད། དེ་ཡང་གཙོ་བོ་འདུ་འཛོམས་ཐོག་བོད་རིགས་དང་མཉམ་དུ་ས་གནས་ཀྱི་ཡུལ་མི་མང་ཙམ་མཉམ་ཞུགས་ཡོང་རྒྱུ་དང་། བོད་རིགས་དང་ས་གནས་ཡུལ་མིའི་བར་འབྲེལ་ལམ་བཟང་པོ་དང་། རང་རང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ལོ་རྒྱུས་སོགས་ཕན་ཚུན་ངོ་སྤྲོད་ཡོང་རྒྱུར་དམིགས་ཏེ་གོ་སྒྲིག་ཞུས་པ་ཞིག་རེད་འདུག་དོན་དག་འདི་ང་ཚོ་བོད་པ་དང་འདི་ཡུལ་མི་འདི་ཁ་འཐོར་ཏེ་འདུག་བ་ལ། ཁོང་ཚོ་འབྲེལ་བ་བྱེད་དུས་འབྲེལ་བ་ཏིས་མང་ང་བྱེད་དུས་ནི་འདི་ཡུལ་མི་དང་བོད་པ་གི་མིའུ་ཟིག་འདི་མིའུ་ཟིག་དང་ཨར་ཊི་ཚང་མ་མཉམ་དུ་བྱེད་དུས་ནི་ཁོང་ཚོ་ཚང་མ་ལ་མཉམ་དུ་ས་ཆ་གཅིག་ལ་སི་ཊེཇ་གཅིག་ལ་མཉམ་དུ་བྱ་ཡ་བྱེད་དུས་འདི་འགོ་ཚུགས་པ་རེད་ལ། སྤྱིར་སྒང་ཏོག་ཁུལ་དུ་དེ་ལྟ་བུའི་སྒྱུ་རྩལ་འདུ་འཛོམས་གནང་བ་ད་རེས་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ཡིན་ན་ཡང་ཐེངས་འདིའི་འདུ་འཛོམས་ཐོག་བོད་རིགས་དང་སྒྱུ་རྩལ་ལ་དོ་དབྱིངས་གནང་མཁན་ས་གནས་ཀྱི་གཞོན་སྐྱེས་མང་པོ་ཞིག་དང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་བཅས་ནས་དོ་སྣང་ཆེན་པོའི་ངང་མཉམ་ཞུགས་གནང་ནས་དགའ་མོས་ཆེན་པོ་གནང་ཡོད་པ་མ་ཟད། ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་དང་འདུ་འཛོམས་འདིའི་བརྒྱུད་བོད་དོན་དྲིལ་བསྒྲགས་དང་ངོ་སྤྲོད་གནང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག་བསྟན་འཛིན་བརྩོན་འགྲུས་ལགས་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་བཞུགས་སྒར་རྡ་རམ་ས་ལར་གནས་སྡོད་བྱེད་མཁན་བོད་པའི་རྩོམ་པ་པོ་ དང་བོད་དོན་ལས་འགུལ་བ་ཞིག་ཡིན་པ་དང་། ཁོང་ནས་འདས་པའི་ལོ་ངོ་25རིང་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྣ་མང་ཞིག་སྤེལ་ཡོད་པ་དང་། ད་ལྟའི་ཆར་ཁོང་རྒྱ་གར་རྒྱལ་ཡོངས་ཀྱི་གཞི་རིམ་དང་མཐོ་རིམ་སློབ་གྲྭ་ཁག་ལ་བོད་དོན་གཏམ་བཤད་ཀྱི་སྐོར་སྐྱོད་གནང་བཞིན་ཡོད་པ་རེད། ཡང་ཁོང་ནས་ད་རེས་འབྲས་ལྗོངས་ཁུལ་གྱི་སློབ་གྲྭ་དང་མཐོ་སློབ་ཁག་ཅིག་གི་ནང་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དང་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས། དེ་བཞིན་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་ཡོང་རྒྱུའི་ཆེད་དུ་བོད་དོན་གཏམ་བཤད་སོགས་གནང་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། འབྲས་སྤུངས་སྒོ་མང་གྲྭ་ཚང་ནང་དུ་ནང་ཆོས་དང་ཚན་རིག་ཚོགས་འདུ་ཚོགས་ཡོད་པ་གི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཨ་ནི་ཉི་མའི་འོད་དེ་ཉིད་འཛམ་གླིང་གི་འཇིབ་སྟངས་རེད། ཉི་མའི་འོད་དེ་ཉིད་ཟླ་བའི་ངོས་ལ་ཁོ་མ་ཐོན་ཡོད་དེ་ནི་སྤྱིར་བཏང་ཟླ་བ་ཁོ་རང་ལ་སྤྱིར་བཏང་ཁྱོན་ནས་འོད་ཡོད་མ་རེད། ཟླ་བ་ཁོ་རང་འོད་མེད་ཡ་ཆེ་ཨ་ནི་ཉི་མའི་འོད་དེ་ཉིད་ཟླ་བའི་ངོས་ལ་འཕོ་རྒྱུ་དེ་འཛམ་གླིང་གི་འཇིབ་སྟངས་ཉིད་དེ་ནི་ཟླ་བ་ཁྱོན་ནས་མི་གསལ་བ་ཆགས་ཐུབ་རེད། སྤྱིར་བཏང་ཟླ་བ་ཡོད་ཡོད། བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་སྒོ་མང་གྲྭ་ཚང་གི་ཚན་རིག་སློབ་ཕྲུག་རྣམས་ལ་ཚན་རིག་གོ་རྟོགས་གོང་འཕེལ་གཏང་ཐབས་སུ་དམིགས་ཏེ། ཚན་རིག་གི་འགྲེམས་སྟོན་ཞིག་དང་ནང་ཆོས་དང་ཚན་རིག་དབར་གྱི་བགྲོ་གླེང་ཚོགས་འདུ་ཞིག་ཉིན་གཉིས་རིང་ཚོགས་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཚན་རིག་བསྟི་གནས་ཁང་དང་། ཨ་རིའི་བོ་བི་སེ་གལ་ཁྱིམ་ཚང་གི་རོགས་སྐྱོར་འོག་སྒོ་མང་གྲྭ་ཚང་གི་ཚན་རིག་སྣེ་ཁྲིད་རུ་ཁག་གསུམ་པ་བཅས་ཀྱིས་མཉམ་རུབ་ཀྱིས་གོ་སྒྲིག་ཞུས་པའི་ཐོག་ཟླ་བ་འདིའི་ཕྱི་ཚེས་14དང་15ཉིན་གཉིས་རིང་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་ཚན་རིག་གི་འགྲེམས་སྟོན་ཞིག་དང་། ནང་ཆོས་དང་ཚན་རིག་དབར་གྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་ཡོད་པ་རེད་འདུག། ད་ལྟ་སྐབས་འདིར་ང་ཚོ་དམིགས་བསལ་གྱིས་ད་ལྟ་འདི་ལྟ་བུའི་ཚན་རིག་གི་བགྲོ་གླེང་ཅིག་དང་ཚན་རིག་གི་འགྲེམས་སྟོན་ཅིག་བྱེད་དགོས་པ་རྒྱུ་མཚན་མ་སོང་ན་དེ་ད་ལྟ་ང་ཚོ་གི་ད་སྤྱི་ཚོགས་ནང་ལ་སྤྱི་ཚོགས་ཚན་རིག་གི་ཅིག་ད་གོ་རྟོགས་དང་དེ་ནི་ད་ལྟ་གི་གཙོ་བོ་ང་རང་ཚོའི་སློབ་མ་དེ་ཚོ་ལ་ཚན་རིག་གི་གོ་རྟོགས་ཡག་པོ་ཡར་རྒྱས་བཏང་ཡག་ཆེད་དུ་ནང་གི་དམིགས་ཀྱི་ཡོད་དེ། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ཚན་རིག་འགྲེམས་སྟོན་དེའི་ནང་གཙོ་བོ་དེང་དུས་འཛམ་བུ་གླིང་ནང་གོ་ལའི་ཚ་དྲོད་རྒྱས་བཞིན་པའི་དཀའ་ངལ་དང་འབྲེལ་ཏེ་གནམ་གཤིས་འགྱུར་ལྡོག་སྐོར་གྱི་གཙོ་བོ་བྱས་པའི་སྐྱེ་དངོས་དང་དངོས་ཁམས་ཚན་རིག། དེ་བཞིན་དབང་རྩའི་ཚན་རིག་སོགས་ཀྱི་སྐོར་འགྲེམས་སྟོན་ཁག་ཅིག་གོ་སྒྲིག་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། འགྲེམས་སྟོན་དེ་དབུ་འཛུགས་མཛད་སྒོའི་ཐོག་འབྲས་སྤུངས་ཁྲི་པ་མཆོག་གིས་དབུས་པའི་སྒོ་མང་གྲྭ་ཚང་གི་དབུ་ཆོས་རྣམ་གསུམ་གྱིས་གཙོས་པའི་འབྲེལ་ཡོད་རྣམ་པ་འདུ་འཛོམས་ཐོག་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་རྒྱལ་མཚན་མཆོག་ནས་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་སྐབས། ང་ཚོ་ཚན་རིག་གི་ཐོག་ལ་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། བརྟག་དཔྱད་གནང་དགོས་ཀྱི་ཡོད་རེད། འོ་དེ་གནང་བ་གཞིར་བཟུང་གིས་དེ་ཇི་ཙམ་གནང་བ་དེ་ཙམ་གྱིས་ང་ཚོ་ནང་དོན་རིག་པ་ནས་གསུངས་བཞག་པ་དེ་གི་དེ་ལ་ཡིད་ཆེས་དང་བློ་འཁེལ་དང་དེ་ཆེ་རུ་འགྲོ་དགོས་ཀྱི་རེད་མ་གཏོགས། དེ་ཚུར་ཕྱོགས་ཀྱི་ནི་གཟུགས་ཅན་དེ་གི་དེ་ལ་ཅིག་མཐོང་རྒྱ་འདྲ་བོ་ཆེ་རུ་འགྲོ་དུས་ཙམ་པ་ཕར་ཕྱོགས་དེ་ལ་ཡིད་ཆེས་མེད་པ་ཆགས་ནས་འགྲིག་གི་ཡོད་མ་རེད། འགྲེམས་སྟོན་དེར་གཟིགས་མོ་ས་གནས་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་ཚན་རིག་ལ་དོ་དབྱིངས་ཡོད་མཁན་བགྲེས་གཞོན་སྣ་ཚོགས་ཤིག་དང་། བོད་རིགས་སློབ་ཕྲུག་དང་དེ་བཞིན་རྒྱ་གར་ས་གནས་ཉེ་འཁོར་གྱི་དགེ་སློབ་བཅས་ཚན་རིག་ལ་དོ་དབྱིངས་ཡོད་མཁན་ཁྱོན་ཆེ་ཞིག་ཕེབས་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ནང་གི་འཛམ་ཐང་རྫོང་ཁོངས་སུ་མང་ཚོགས་ཀྱི་ལག་ནས་ཡིག་ཆ་སྟོན་རྒྱུ་མེད་པའི་ཁྲིམས་ཐག་འཁྲུ་བཞིན་པའི་སྐོར་གྱི་གནས་ཚུལ་ཐོན་ཡོད། དེང་སྐབས་རྔ་བ་འཛམ་ཐང་རྫོང་ཚུགས་སུ་ཟླ་འདི་གི་སྤྱི་ཚེས་14ནས་བཟུང་རྒྱ་ནག་གཞུང་གི་འགྲིམ་འགྲུལ་ཉེན་རྟོག་པ་མང་པོ་མང་ཚོགས་ཀྱི་ལག་ནས་ཡིག་ཆ་སྟོན་རྒྱུ་མེད་མཁན་ཁྲིམས་ཐག་བཙན་འཕྲོག་བྱེད་བཞིན་ཡོད་འདུག་པ་དང་། འདས་པའི་ཉིན་གྲངས་ཁ་ཤས་རིང་ཁྲིམས་ཐག་600ལ་ཉེ་བ་འཕྲོག་ཟིན་ཡོད་པའི་སྐོར་བོད་ནང་ནས་བོད་མི་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད། ཁྲིམས་ཐག་འཕྲོག་ས་ནི་འཛམ་ཐང་རྫོང་ནང་གི་ཟླ་ཡུལ་ཚོ་དང་འཛམ་ཐང་གཙང་བ་དགོན་པ་གི་ཚོགས། ད་དུང་རྫི་རོང་ཡུལ་ཚོ་བཅས་མདོར་ན་འཛམ་ཐང་རྫོང་བཅས་ཀྱི་མངའ་ཞབས་ཀྱི་ཡུལ་ཚོ་ཡོངས་ཀྱི་གཞུང་ལམ་གཡས་གཡོན་དང་ཟ་ཁང་དང་ཚོང་ཁང་གི་སྒོ་འགྲམ་སོགས་སུ་བཞག་པའི་མང་ཚོགས་ཀྱི་ཁྲིམས་ཐག་ཡིན་པ་རེད། གནས་ཚུལ་རྒྱུས་ལོན་བྱུང་བ་ལྟར་ན། འཛམ་ཐང་ནང་ཐོག་མར་མང་ཚོགས་ཀྱིས་ཚོང་ཁང་ནས་ཁྲིམས་ཐག་ཉོ་བའི་སྐབས་སུ་ལོ་གཅིག་གི་རིང་ལ་ཁྲིམས་ཐག་བཀོལ་ཆོག་པའི་ཡི་གེ་ཞིག་སྟེར་བཞིན་ཡོད་པ་དང་། ལོ་གཅིག་གི་རྗེས་ནས་དོ་བདག་སོ་སོ་གི་ངོས་ནས་གཞུང་གི་ལས་ཁུངས་བརྒྱུད་ནས་ཁྲིམས་ཐག་བེད་སྤྱོད་ཆོག་པའི་ཡི་གེ་བཟོ་དགོས་ཀྱི་ཡོད་ནའང་། དེ་དག་བྱེད་མཁན་ཕལ་ཆེ་བ་མང་ཚོགས་རེ་གཉིས་ཙམ་ཡང་མེད་པར་བརྟེན་ནས། རྫོང་ཐོག་ན་ད་དྲག་གི་ཡི་གེ་ལེན་ས་གི་གཞུང་གི་ལས་ཁུངས་ཤིག་ཡོད་མེད་ཀྱང་མང་ཚོགས་ལ་རྒྱུས་མངའ་མེད་པ་དང་། ནམ་རྒྱུན་མང་ཚོགས་ཀྱིས་ཁྲིམས་ཐག་བེད་སྤྱོད་གཏོང་བ་དེ་ལ་འགྲིམ་འགྲུལ་ཉེན་རྟོག་པ་གིས་དམིགས་བསལ་བཀག་འགོག་ཀྱང་མེད་པ་རེད། ད་རེས་ཉེན་རྟོག་པས་ཀྱིས་མང་ཚོགས་ཀྱི་ལག་ནས་ཁྲིམས་ཐག་འཕྲོག་པ་ཙམ་མ་ཟད། ཁྲིམས་ཐག་གཅོག་རྩིས་ཡིན་ཟེར་ནས་རྒྱ་སྒོར་200རེ་གི་ཉེས་ཆད་ཀྱང་བཅད་པའི་གནས་ཚུལ་ཡོད་པ་རེད། མེ་ལོང་གི་ལེ་ཚན་ནང་བལ་ཡུལ་ཆོས་ལྡན་བྱ་རུང་ཁ་ཤོར་གྱི་ཉེ་འདབས་སུ་ཆགས་པའི་བོ་དོང་ཆོས་བརྒྱུད་དེ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནང་བཞིན་པ་ལ་གྲུབ་འབྲས་གང་ལེགས་ཐོན་ཡོད་པ། དགེ་བཤེས་པད་མ་རྡོ་རྗེ་ལགས་ཀྱིས་ངོས་འཛིན་གནང་བཞིན་པའི་སྐོར་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་དངོས་གནས་དྲང་གནས་ཀྱི་ད་ཅིག་སངས་རྒྱས་ཀྱི་བསྟན་པ་བོ་དོང་གི་བསྟན་པ་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དེ་མགོ་ཚོས་མཁན་དེ་དཔེ་དཀོན་པོ་འདུག་ཨ། བལ་ཡུལ་ཆོས་ལྡན་བྱ་རུང་ཁ་ཤོར་གྱི་ཉེ་འདབས་སུ་ཆགས་པའི་བོ་དོང་པཎ་ཆེན་གྱི་གདན་ས་སྤོ་རོང་དཔལ་མོ་ཆོས་སྡིངས་ནི། བཙན་བྱོལ་ནང་བོ་དོང་ཆོས་བརྒྱུད་ཀྱི་དགོན་པ་གཅིག་ལས་མེད་པ་དེ་རེད་འདུག། དགེ་བཤེས་པད་མ་རྡོ་རྗེ་ལགས་ཀྱིས་རྡ་ས་བོད་ཁྱིམ་གྱི་སློབ་སྤྱི་དང་ས་རཱ་མཐོ་སློབ་ཀྱི་ངེས་སྟོན་པ་བཅས་ལོ་24རིང་ཕྱག་ལས་གནང་བའི་རྗེས་ལ། ཕྱི་ལོ་2003ནས་བཟུང་བོ་དོང་ཆོས་བརྒྱུད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གྱི་ཐོག་ལ་ཐུགས་འགན་གཙོ་བོ་བཞེས་བཞིན་འདུག། བོ་དོང་ཆོས་བརྒྱུད་དེ་དེ་དུས་མི་མང་གིས་ཡང་རྒྱལ་བ་རིན་པོ་ཆེ་སྙན་ཞུ་ཕུལ་བཞག་ད་པད་མ་རྡོ་རྗེ་ཕར་བཏང་དགོས་ཡོད་ཟེར་སྙན་ཞུ་ཕུལ་འདུག། ཨ་ནི་ཕུལ་བ་ནང་བཞིན་བྱས་རྒྱལ་བ་རིན་པོ་ཆེ་ས་རཱ་དབུ་འབྱེད་མཛད་སྒོའི་ཉིན་ཀ་ད་ག་རང་ད་ཁྱེད་རང་ཕར་འགྲོ་དགོས་ཞིག་རེད། མཐའ་མ་འགྲོ་དགོས་ཞིག། དུས་རབས་13དང་14འི་སྐབས་དར་ཁྱབ་ཆེན་པོ་བྱུང་ཀྱང་། དུས་རབས་17དང་18ནས་ཉམས་རྒུད་ཆགས་པའི་བོ་དོང་ཆོས་བརྒྱུད་ཀྱི་སྐོར་ལ་ངོ་སྤྲོད་འདི་གནང་གི་འདུག། བོ་དོང་ཕྱོགས་ལས་རྣམ་རྒྱལ། ཁོང་རང་རང་གི་ད་མི། བོ་དོང་གི་བཞེད་སྲོལ་དང་འབྲེལ་བའི་ཐོག་ནས་ཨ་ནི་འདུས་པ་ཆེན་པོའི་གི་གསུང་འབུམ་པོད་མང་པོ་ཞེ་པོ་ལྗགས་རྩོམ་གནང་བ་རེད་བ། དེའི་གསུང་འབུམ་ཁོ་རང་ལ་ཡ་ད་དེ་ཉིད་བསྡུས་ཆེན་ཟེར་གི་རེད། ཨོ་དེའི་ད་སྲོལ་དེ་བཏོད་པ་ནས་བཟུང་བྱས་ཨ་ནི་ད་བོ་དོང་ཟེར་ནས་ད་ཅིག་ཕ་གི་ཅིག་མིང་ཙམ་མ་ཡིན་པ། ཨ་ནི་གཞུང་ཆེན་ལ་སློབ་གཉེར་བྱེད་ཡ་ནས་མཚོན་པའི་ཨ་ནི་ཡ་རྦད་དེ་གསང་སྔགས་རྒྱུད་སྡེ་གོང་ཡོངས་རྫོགས་ལ་ཡ་སློབ་གཉེར་གནང་ཡ་གི་འཆར་གཞི་ཞིག་བཏོད་པ་རེད། ད་དེ་ལ་ཡ་ད་ས་ཆ་དར་ས་དེ་བོ་དོང་ནས་ཡིན་པ་སོང་ཙང་མ་གཏོགས་ཨ་ནི་ཡང་འཇིགས་བྲལ་རིན་པོ་ཆེ་ཁོ་རང་རྦད་དེ་མཛད་པ་རྒྱས་ས་དེ་ད་སྤོ་རོང་དཔལ་མོ་ཆོས་སྡིངས་ལ་མཛད་པ་རྒྱས། སྤོ་རོང་དཔལ་མོ་ཆོས་སྡིངས་ལ་བཤད་གྲྭ་དང་ཨ་ནི་སྒྲུབ་གྲྭ་དང་ཨ་ནི་དེ་འདྲའི་གི་ཅིག་ག་རེ་ཟེར་ཐར་པ་དོན་གཉེར་ཚོ་གི་དེ་ནས་ཅིག་ཉམས་ལེན་གནང་ཡ་ལ་སོགས་པ་དེ་འདྲའི་གི་སྲོལ་བཏོད། ད་དེ་ལ་ཡ་ད་བོ་དོང་གི་བསྟན་པ་ཟེར་ནས་དེ་འདྲ་འདྲ་བོ་ཅིག་རེད། 59འི་རྗེས་ལ་བཙན་བྱོལ་དུ་ཡོང་སྐབས་སྤོ་རོང་སེར་སྐྱ་མི་མང་མཉམ་རུབ་ཀྱིས་སྤོ་རོང་དཔལ་མོ་ཆོས་སྡིངས་ཀྱི་རྟེན་གཙོ་འཇིགས་བྲལ་ང་འདྲ་མ་བལ་ཡུལ་དུ་གདན་འདྲེན་ཞུས་ཐུབ་ཡོད་ཀྱང་། ལོ་མང་རིང་རང་དགོན་ཞིག་མེད་པ་ལ་སོགས་པའི་རྐྱེན་གྱིས་བར་སྐབས་ཤིག་ལ་ཆོས་བརྒྱུད་འདིའི་གནས་སྟངས་སྐྱོ་བོ་ཞིག་ཆགས་ཡོད་འདུག། མཐར་1991གི་ལོར་སྤོ་རོང་མི་མང་ཚོས་རྒྱལ་ས་ཀཏ་མན་ཌུའི་ནང་དགོན་ཆུང་ཞིག་གསར་བཞེངས་དང་། རྗེས་སུ་དེ་རྒྱ་སྐྱེད་ཀྱིས་ཕྱི་ལོ་2005ལོར་གསར་བཞེངས་ལེགས་གྲུབ་ཀྱིས་ཆོས་བརྒྱུད་འདིའི་སླར་གསོའི་ཕྱོགས་སུ་ལེའུ་གསར་པ་ཞིག་འགོ་བཙུགས་འདུག། ད་ང་ཚོས་སྡེ་ཚན་དང་པོ་དེ་ལ་ཡང་གཞུང་ཆེན་ཁག་ལ་སློབ་གཉེར་བྱས་ཏེ་གཅིག་བྱས། ཨ་ནི་གཞི་གསུམ་གྱི་ཕྱག་བཞེས་ཡག་པོ་ཡོད་པ་གཅིག་བྱས། དེའི་སྒང་ལ་ཡང་ནི་དབང་ལུང་མན་ངག་བརྒྱུད་པ་རྩད་གཅོད་བཏང་ཡས་དེ་གས་དེ་ད་དེ་གས་དེ་གལ་ཆེ་ཤོས་བརྩིས་པ་རེད། ཨ་ནི་དེའི་ཞོར་ལ་ཡང་ད་ཅིག་གཏོར་ཟོར་དཀར་རྒྱན་ཐིག་རྡུལ་ཚོན་གར་འཆམ་ལ་སོགས་པ་དེ་ཚོ་ད་བྱུང་ན་ནི་རབ་དང་ཕུལ་དུ་ཕྱིན་པ། ད་ང་ཚོས་ཀྱི་ཤུགས་རྒྱག་ཡ་འདྲ་བོ་དེ་དེར་ས་དེ་འདི་ལ་དེ་རེད། དམིགས་ཡུལ་དེ་ལྟར་བཟུང་བ་བཞིན། བོ་དོང་ཆོས་བརྒྱུད་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་ཐོག་ལ་ད་ཆ་གྲུབ་འབྲས་གང་ལེགས་ཐོན་ཡོད་པའི་ངོས་འཛིན་དང་རེ་བ་ཡང་ཆེན་པོ་གནང་གི་འདུག། ཨ་ནི་ད་ལྟ་བདུན་རེ་ཇི་ལྟ་བུའི་རྒྱལ་བ་རིན་པོ་ཆེ་སྐུ་མདུན་བསྙེན་རྫོགས་བསྒྲུབས་ཡོད་རེད། བསྙེན་རྫོགས་བསྒྲུབས། ད་དེ་ཚོས་ཀྱི་ཞལ་འདོན་དེ་གའི་ཆ་ཚང་མཁྱེན་དགོས་རེད། དེའི་སྒང་ལ་དེ་ཚོས་ཀྱི་ངོས་ནས་ད་དེ་ལ་ཡ་མདོ་ཕྱོགས་ཀྱི་ཐོག་ནས་ད་གང་ལྟར་ཅིག་རྣམ་འགྲེལ་རེད། ཕར་ཕྱིན་རེད། དེ་གའི་དུ་སློབ་གཉེར་བྱས་པའི་གི་ད་ཐོས་བསམ་སློབ་གཉེར་བྱས་པའི་ཡོན་ཏན་ཅིག་ཡོད་རེད་བ་ལ། དེ་གའི་དེ་ཆ་ཚང་ཡོད་བསྡད་མཁན་གྱི་གང་ཟག་བདུན་ཙམ་ཡོད་དུས་ཙང་ད་དེ་ལ་སངས་རྒྱས་བསྟན་པ་འདུག་ཟེར་ལབ་ན་ད་ཏན་ཏན་ཡོད་རེད་ཟེར་ནས་བརྒྱ་ཆ་100ཐམ་ཞུ་ཐུབ་ཡ་རེད་ཅེས་རེད་བ། དེ་འདྲ་སོང་ཙང་ད་རེ་བ་ཆེན་པོ་རེ་ཡོད་རེད། ལོ་མང་པོ་དཀའ་ལས་བརྒྱབ། ད་ལོ་ངས་འདི་དཀའ་ལས་བརྒྱབ་ནས་ལོ་14ཙམ་འགྲོ་གི་འདུག་ཨ། ད་ཡང་ག་རུ་ཕྱིན་ན་རིན་པོ་ཆེ་ཁོ་རང་སྐུ་ཚེ་ཡར་ལོངས་བྱས་ན་རིན་པོ་ཆེ་མཛད་པ་འཕྲིན་ལས་རྒྱས་ན་ད་ང་ཚོས་ད་ལྟ་ཞབས་ཕྱི་ཞུས་པ་ལྷག་ཙམ་གྱི་ད་རིན་པོ་ཆེ་གནང་ཐུབ་ཡ་ང་ཡིད་ཆེས་ཞེ་པོ་ཡོད། ད་ལྟའི་ཆར་བོ་དོང་མཆོག་སྤྲུལ་བསྟན་འཛིན་མཐུ་སྟོབས་འཇིགས་བྲལ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་སེར་བྱེས་དགོན་པར་སློབ་གཉེར་གནང་བཞིན་ཡོད་ཅིང་། ཟླ་བ་གཉིས་ཀྱི་སྔོན་ལ་རང་དགོན་དུ་འཇང་དགུན་ཆོས་ཚུགས་སྐབས་ཕེབས་ཡོད་སྐབས། མ་འོངས་འཆར་གཞིའི་སྐོར་འདི་ལྟར་གསུངས་སོང་། ང་རང་གི་དམིགས་ཡུལ་དེ་ད་ང་རང་སློབ་གཉེར་མཐར་སོན་པའི་རྗེས་ལ་ཚུར་སླེབས་ཡིན་ཙམ་པ་ད་དེ་འདྲ་བའི་ད་ང་ཚོས་ཀྱི་ད་བོ་དོང་གི་གཞུང་ཆེན་ཁག་ད་ང་རང་གི་འདི་ག་ལ་དཔེ་ཞིབ་འཇུག་ཡག་པོ་བྱས། འདི་ག་ལ་ང་རང་གི་ད་དཔེ་ག་ཚོད་ད་ཡག་པོ་ཐོས་བསམ་བྱས་ནི་ཉམས་སུ་བླངས་བྱས། ད་ཉམས་སུ་བླངས་པའི་ད་ང་རང་གི་ད་འབྲས་བུ་ཉམས་མྱོང་དེ་ང་ཚོ་གི་ད་དགོན་པའི་གི་རབ་འབྲིང་རྣམ་པ་ལ་ངས་ཕར་ཁོ་རང་ཚོ་ལ་དེ་ཉམས་མྱོང་དེ་སྤེལ། རྡ་རམ་ས་ལ་ང་ཚོ་བོ་དོང་ཞིབ་འཇུག་ཁང་ཡོད་རེད་བ། མ་འོངས་འཆར་གཞིའི་ནང་2003ལོར་རྡ་རམ་ས་ལར་གསར་འཛུགས་བྱས་པའི་བོ་དོང་གསུང་རབ་ཉམས་ཞིབ་ཁང་འདི་རིམ་པས་དགོན་པ་འདིའི་ནང་གནས་སྤོས་བྱེད་རྒྱུ་དང་། བོ་དོང་ཆོས་བརྒྱུད་ཀྱི་བཙུན་དགོན་ཞིག་ཀྱང་གསར་འཛུགས་བྱེད་འཆར་ཡོད་པ་རེད་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།